ང་འུ་ཚོ་ད་ལྟ་ཡིན་ན་ལི་ཐང་རྫོང་གི་ཡིད་བཟོའི་མཐུན་ཚོགས་ཀྱི་ཚོགས་གཙོ་རེད། གཙོ་བོ་ང་ཚོ་གི་བྲིས་དེ་སྡེབ་སྒྲིག་གི་སྐོར་ལ་རེད། དེ་ནས་དབུ་བྲིས་ཡང་ཡོད་རེད། དེ་ནས་གཙོ་བོ་སྡེབ་སྒྲིག་རེད། བོད་ཡིག་སློབ་གྲྭ་ནས་མཐར་ཕྱིན་གྱི་རྗེས་ལ་གཙོ་བོ་བྲིས་རྒྱུ་དེ་སྡེབ་སྒྲིག་རེད། དེ་ནས་ད་ལྟ་ང་ཚོ་སྡེབ་སྒྲིག་དེ་བྲིས་རེད་པ་མ་ཟད། དེ་ནས་ང་ཚོ་གི་སློབ་མ་ཡང་ཕལ་ཆེར་50་ཙམ་ཡོད་རེད། ད་མ་གཞི་བྲིས་དེ་ང་ཚོ་གི་བོད་ཀྱི་རིག་པའི་གནས་བཅུ་ནང་གི་བཟོ་རིག་པའི་གི་ཁོངས་སུ་གཏོགས་པ་རེད། ཐང་ཀ་དང་བྲིས་དེ་ཡང་ཁ་ཚོ་ཐིག་ཚད་ངན་པ་ཅིག་ནང་ནས་ཡོང་གི་རེད། དེ་ཡིན་ཙང་ངས་ད་ལྟ་གི་རང་གི་གསར་གཏོད་ཀྱི་གཙོ་བོ་ཁ་ཕྱོགས་དེ་ཅི་རེད་ཟེར་ན། གཙོ་བོ་དེ་ང་ཚོ་རྒྱ་ནག་གི་ལུགས་དང་འདྲ་པོ་ཧྲུའུ་ཧྭ་ཟེར་གྱི་དེ་བྲིས་དང་རི་མོ་མཉམ་དུ་བསྡེབས་ནས་གསར་གཏོད་བྱས་པ་ཡིན། དེ་མ་ཡིན་པ་གི་ད་འདི་སང་ང་ཚོ་གི་གྲོགས་པོ་སྟག་སྤྲུལ་རིན་པོ་ཆེ་ཁོང་གིས་དེ་སྣམ་ས་གི་རི་མོ་དེ་ནང་བཞིན་གྱི་ང་ཡང་ཁ་ཕྱོགས་དེ་སྣམ་ས་གི་སྐོར་ལ་བྲིས་པ་ཡིན། དེ་རང་གི་ད་ཧོ་སྙན་རྩོམ་རེད། དེ་ཚོ་སྐོར་ལ་རང་གི་གོ་བ་ལེན་སྟངས་ཀྱི་སྒོ་ནས་སྣམ་ས་གི་རི་མོ་ཕུལ་བ་ཡིན། ཁྱད་པར་དུ་ང་ཚོ་གི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཆ་ཚང་གི་ངས་སྣམ་ས་གི་རི་མོ་བྲིས་པ་ཡིན། དེ་ནས་ང་རང་གི་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་གོ་བ་ལེན་སྟངས་ཀྱི་སྒོ་ནས་འོ་ཡང་དེ་འདྲའི་གི་རི་མོ་ཚོ་ཕུལ་བ་ཡིན། ད་སྣམ་ས་གི་རི་མོ་བྲི་དགོས་ཀྱི་དགོས་པ་དགོས་ཆེད་གང་འདྲ་རེད་ཟེར་ན། གཙོ་བོ་དེ་ང་ཚོ་གི་མ་འོངས་པ་གི་ང་ཚོ་བོད་ཀྱི་བྲིས་དེ་སྲོལ་རྒྱུན་དེ་འདྲའི་གི་འདི་ཙམ་ཐོག་ལ་བཞག་པ་མ་ཡིན་པ་གི་ཚོང་ར་ལ་ཁ་ཕྱེ་དགོས་པ་ཡིན། ཚོང་ར་ལ་ཁ་ཕྱེ་ཐུབ་ན། མ་འོངས་པ་ལ་ང་ཚོ་གི་བྲིས་དེ་བོད་ཀྱི་བྲིས་དེ་ལ་རྒྱུན་འཛིན་ཐུབ་པ་རེད། ག་རེ་ཟེར་ན་ང་ཚོ་ད་ལྟ་གི་བྲིས་སྦྱོང་མཁན་གྱི་སློབ་མ་ཅིག་ལ་ཆ་བཞག་སོང་ན། བྲིས་དེ་སྦྱངས་ན་རྗེས་མ་མ་འོངས་པ་ལ་རང་ཁ་རང་གསོ་མ་ཐུབ་ན། དེ་ནས་བྲིས་སྦྱང་མཁན་ཡོང་མ་རེད། དེ་རྒྱུན་འཛིན་ཡང་ཡོང་ཐུབ་མ་རེད། དེ་གལ་ཏེ་ང་ཚོ་བོད་ཀྱི་བྲིས་དེ་ཚོང་ར་ལ་ཁ་ཕྱེ་ཐུབ་སོང་ན། དེ་ནས་མ་འོངས་པ་ལ་ཚོང་ར་དེ་རྙེད་ཐུབ་ན། དེ་ནས་རྒྱུན་འཛིན་ཡང་དེ་ནས་ཁ་རང་བཞིན་གྱིས་སླེབས་པ་རེད། དེ་ནས་ཁོ་རང་ཁེ་ཕན་ཡོད་རེད། ཁེ་ཕན་ཡོད་ན་རྒྱུན་འཛིན་ཡོད་རེད། དེ་ལྟར་ང་འདི་སང་གི་དུས་རབས་21་པ་ནང་གི་ཚོང་ར་གི་འགྲོ་སྟངས་རེད། དེ་ངའི་མི་གཅིག་གི་ལྟ་བ་མ་རེད། དེ་ཡིན་དུས་ཙང་ང་ཚོ་ཁ་ཕྱོགས་དེ་བྲིས་ལ་བརྟེན་དགོས། དེ་ང་ཚོ་གི་བོད་ཀྱི་ཐང་ག་དང་བྲིས་གཉིས་མཉམ་དུ་བསྡེབས་པ་དེ་འདྲ་ཙམ་མ་ཚད། དེ་ནས་ང་ཚོ་རྒྱལ་ཕྱི་ནང་གི་རོ་ཚོ་གི་ཚོན་མདངས་ཀྱི་རི་མོ་གི་སྐོར་ལ་འདྲ། རྒྱ་ནག་གི་ཆུ་མདངས་ཀྱི་རི་མོ་ཡིན་ན་འདྲ། དེ་ཚོ་ཚང་མ་སྦྱང་དགོས་ཀྱི་འདུག་དཔེར་ན་ང་ཚོ་བོད་ཀྱི་བྲིས་པ་ཅིག་ལ་ཆ་བཞག་ས་ན། བྲིས་ཙམ་དེ་བྲིས་ཙམ་གྱི་རི་མོ་ཙམ་ཁོ་ན་མ་རེད། སེམས་ཁམས་ཀྱི་རིག་པ་ཡང་སྦྱང་དགོས་ཀྱི་འདུག་དེ་ནས་རྒྱལ་ཕྱི་ནང་གི་རིག་གཞུང་མང་པོ་ཞིག་ཤེས་དགོས་ཀྱི་འདུག་གཞི་ནས་ང་ཚོ་གི་བྲིས་ཀྱི་ཆེ་ས་ང་ཚོ་གི་སྲོལ་རྒྱུན་ཙམ་མ་ཡིན་པ། ད་ལྟ་ང་ཚོ་གི་བྲིས་ཡིན་ན་དཔེར་ན་རྒྱ་ནག་ལ་ཆ་བཞག་སོང་ན་ཅང་རིན་ཟེར་ནས་དེ་འདྲ་གི་ཚོ་མ་རེད། སྒྱུ་རྩལ་པ་མ་རེད། ང་ཚོ་གི་ད་ལྟ་གི་བྲིས་དེ་ཐད་ཀར་ཤ་ཆི་ཟེར་དགོས་རེད། ད་ཤ་མྱང་རོ་མྱང་འདྲ་ཅིག་དེ་འདྲས་ཅིག་ཡོང་དགོས་རེད་མ་གཏོགས། ང་ཚོ་གི་མི་རང་རང་སོ་སོ་སྒེར་གྱི་བསམ་བློ་གི་ཐོག་ནས་བྲིས་དེ་ང་ད་འདི་སང་བོད་ནང་ལ་ཧ་ཅང་དཀོན་པོ་རེད། དེ་ཡིན་དུས་རྒྱ་ནག་ནང་གནའ་ནས་ཡོད་འདུག་དེ་ཡིན་དུས་ང་ཚོ་གི་ཁ་ཕྱོགས་དེ་ཡང་རང་རང་སོ་སོ་གི་བསམ་བློ་ལ་ཡོང་བའི་གི་བྲིས་ཅིག་མ་འོངས་པ་ལ་དེ་འདྲས་ཅིག་ཡོང་དགོས་ཀྱི་འདུག་དཔེར་ན་སྒྱུ་རྩལ་གྱི་ཉམས་ཅིག་ཡོང་དགོས་ཀྱི་འདུག་སྒྱུ་རྩལ་གྱི་ཉམས་ཡོང་དགོས་ན། དེ་གཙོ་བོ་དེ་སྲོལ་རྒྱུན་གཞི་བཞག་གི་ཐོག་ནས་ཡོང་དགོས་རེད་མ་གཏོགས། སྲོལ་རྒྱུན་མིན་པ་ཙམ་གྱིས་ངས་འདི་འདྲའི་ཉམས་ཅིག་ཡོང་ཟེར་ན། ད་སྨྱོ་བྲིས་རེད་ཟ་བྲིས་ཟེར་དགོས་ཡིན་གྱི་རེད། དེ་འདྲ་ཅིག་རེད་མ་གཏོགས། ང་ཚོ་ཐང་ག་ཡིན་ན་སྣམ་ས་གི་རི་མོ་ཕུལ་ན་ཡང་། ཐང་ག་གནའ་སྔ་མོ་གི་ང་ཚོ་ད་ཀརྨ་བཀའ་བརྒྱུད་ཀྱི་ལུགས་ཡིན་ན། ཙོང་ལུགས་ཡིན་ན། སྨན་གསར་གྱི་ལུགས་ཡིན་ན། ག་འདྲ་ཡིན་ན་དེ་ཚོ་གཞི་བཞག་གི་ཐོག་ནས། དེ་ནས་ང་ཚོ་སྣམ་ས་གི་རི་མོ་ཟེར་ནས་ཕུལ་བ་ཡིན། བྲིས་དེ་ཡིན་ན་ང་ཚོ་གཅིག་པ་རེད། ང་ཚོ་གི་དབུས་བྲིས་ཡིན་ན་འདྲ། ང་ཚོ་སྡེབ་བྲིས་ཡིན་ན་འདྲ། དེ་མ་ཡིན་པ་གི་ང་ཚོ་ཁམས་མཚོ་སྔོན་གྱི་ཕྱོགས་ཀྱི་བྲིས་དེ་ཚོ་ཚང་མ་བྲིས་ལུང་ཡང་དག་པ་ཅིག་ཤེས་གི་གཞི་ནས། དེ་ནི་ང་ཚོ་རང་གི་སེམས་ཁམས་ཀྱི་བྲིས་ཀྱི་རི་མོ་ཅིག་ཕབ་ཐུབ་ན་ད་ཧ་ལས་པ་ཅིག་རེད། ད་ཧ་ལས་པ་ཡིན་ཕྱིར་ཕྱིར་ཟེར་ན། བྲིས་ཟེར་གྱི་ད་འཛིན་པའི་གི་ལྟ་སྣང་ཅིག་རེད། དེ་བྲིས་ཟེར་གྱི་འཛིན་པའི་ལྟ་སྣང་ཅིག་ཡིན་ན། འཛིན་པའི་ལྟ་སྣང་དེ་མི་རིགས་མེད་པ། རྒྱལ་ཁབ་མེད་པ། ཚང་མ་གི་མིག་ལམ་ལ་ལྟ་སྣང་ཡག་པོ་ཅིག་ཡོང་ཐུབ་ཀྱི་རེད། དེ་ཡིན་དུས་ད་སོ་ཁོ་ཚོང་ར་རྙེད་སླ་པོ་ཅིག་རེད། དེ་ཡིན་དུས་ད་སོ་ང་ཚོ་བོད་ཀྱི་བྲིས་དེ་མ་འོངས་པ་ལ་ཚོང་ར་རྙེད་དགོས་ཀྱི་ད་ཧ་ཅང་ཧ་ཅང་གལ་ཆེ་པོ་རེད། ཁྱད་པར་དུ་ང་ཚོ་ད་ཡིད་བཟོའི་མཐུན་ཚོགས་ནང་ལ་ཆ་བཞག་སོང་ན། ང་ཚོ་ཡིད་བཟོའི་མཐུན་ཚོགས་ཀྱི་སློབ་མ་ཚང་མ་ལ་ངས་དུས་རྒྱུན་པར་གྱི་ཀུན་སློང་བཟོ་རྒྱུ་གི་གཙོ་བོ་གི་དམིགས་ཡུལ་ཡང་དེ་ཡིན། ཁོ་ཚོ་ལ་དང་པོ་སྲོལ་རྒྱུན་གཞི་བཞག་གི་ཐོག་ནས་བྱང་ཆ་ཧ་ལས་པ་སོང་ན། དེ་གའི་མ་འོངས་པ་ལ་རང་གི་བསམ་བློ་དེ་སྒོ་བརྒྱབ་པ་མ་ཡིན་པ། བསམ་བློ་གི་ཐོག་ནས་རང་རང་སོ་སོ་གི་གསར་གཏོད་ཅིག་ཡོང་ཐུབ་ཀྱི་རེད། ཡོང་ཆོག་རེད། ཁྱེད་ནས་ང་ཚོ་གི་བོད་ཀྱི་བྲིས་ལ་ཆ་བཞག་སོང་ན། ལོ་ངོ་3000 4000་གི་དེ་འདྲ་གི་ལོ་རྒྱུས་ཡོད་རེད། དཔེར་ན་ང་ཚོ་གི་གཟི་ཡིག་ཟེར་གྱི་ཟེར་ན། སྨན་གསར། རྨ་ཆེན་རྨ་ཆུང་ཟེར་གྱི་ད་འདྲ་བྲིས་མང་པོ་ཅིག་འགྱུར་བ་མང་པོ་ཅིག་འགྲོ་ཡོད་རེད། དེ་ཁྱད་པར་དུ་ང་ཚོ་བོད་ལ་བྲིས་ཀྱང་ནི་བྲིས་ཀྱི་རོ་ཚོ་བཀའ་ཆད་བརྒྱད་ཟེར་ནས་ཅིག་ཡོད་རེད། དེ་ནི་འགྱུར་བ་འགྲོ་ཐུབ་ཆོག་པ་རེད། མི་ཆོག་པ་ཞིག་ཡིན་གྱི་མ་རེད། ང་ཚོ་བཙན་པོ་གི་རྒྱལ་རབས་ཀྱི་སྐབས་སུ་ཡིན་ན་ང་ཚོ་བྲིས་ལ་འགྱུར་བ་འགྲོ་གི་འདུག་འདི་སོང་ཡིན་ན་ང་ཚོ་གི་བྲིས་ལ་འགྱུར་བ་འགྲོ་མི་ཐུབ་པ་མ་རེད། དེ་ཡིན་ན་ཡང་འགྱུར་བ་འགྲོ་དགོས་ན་ཡང་སྲོལ་རྒྱུན་གཞི་བཞག་ཐོག་ལ་འགྲོ་དགོས་པ་ད་ཧ་ཅང་ངན་པ་ཞིག་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད། དེ་ནས་སྲོལ་རྒྱུན་གཞི་བཞག་གི་ཐོག་ན་ང་ཚོ་གི་འུ་ཚོ་ད་ལྟ་གི་གསར་གཏོད་བཟོ་དགོས་རྒྱུ་གི་གཙོ་བོ་གི་དམིགས་ཡུལ་དེ་ཅི་རེད་ཟེར་ན། ང་ཚོ་ཚོང་ར་ལ་ཁ་གཏད་གི་ཆེད་དུ་དེ་གསར་གཏོད་བཟོ་དགོས་རྒྱུ་དེ་འདྲ་ཐུག་སོང་ཟིག་རེད། དེ་ནས་ད་ང་འུ་ཚོ་ད་ལྟ་ཡིན་ན་ལི་ཐང་རྫོང་གི་ཡིག་གཟུགས་མཐུན་